རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་ཚོའི་གྲོགས་པོ་ཁམས་པ་ཡིན། ངས་དེ་རིང་འདི་ནས་བོད་གངས་རི་ལྗོངས་ཀྱི་དེ་རིང་ཁ་སང་བོད་མི་འདུས་སྡོད་ཟེར་ས་གི་ས་གནས་ས་ཡོད་ཀྱི་ས་ཁྲ་དེ། དེ་ནས་ངོ་སྤྲོད་བསྡུས་བསྡུས་འདྲ་བོ་ཅིག་ཞུ་གི་ཡིན། བློ་ལ་འཐད་པོ་དང་ཡིད་ལ་བབ་པོ་སོང་ན་སྙིང་མ་རེ་དང་དོ་ཁུར་དྲུག་སྒྲོག་རེ་གནང་ཤོག་དེ་ནས་ང་ཚོ་བོད་གངས་རི་ལྗོངས་དེ་ལ་སྤྱིར་བཏང་གི་ས་ཡི་ཁ་མདོག་གསུམ་ཡོད་པ་དེ་ལ་དབུས་གཙང་ཆོས་ཀྱི་ཆོལ་ཁ་དང་ཁམས་པ་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་དང་ཆོལ་ཁ་ཆེན་པོ་གསུམ་དུ་དབྱེ་རེ་ཡོད་པ་དེ་བོད་ཀྱི་ལོ་རྒྱུས་ཡིག་ཚང་ལ་གསལ་བསྡད་པ་བཅས་དང་། དེ་རིང་ཁ་སང་ང་ཚོ་བོད་མི་འདུས་སྡོད་ཟེར་ས་གི་ས་ཡི་རྒྱ་ཁྱོན་ལ་བཤད་པ་ཡིན་ན། དེ་ནས་ལྗོངས་དང་ཞིང་ཆེན་ལྔ་གི་ཤར་ལ་ཡོད་བསྡད་ཀྱི་ད་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་ཞིང་ཆེན་བཞི་དེ་འདྲ་ལ་ཆ་མཚོན་པ་ཡིན་ན། དེ་ནས་སི་ཁྲོན་ཞིང་ཆེན་དང་ཀན་སུའུ་ཞིང་ཆེན། མཚོ་སྔོན་ཞིང་ཆེན་དང་ཡུན་ནན་ཞིང་ཆེན་དེ་ཞིང་ཆེན་བཞི་དང་དེའི་ཁ་ལ་ལྷ་ས་རང་སྐྱོང་ལྗོངས་དེ་གང་ལྟར་ལྗོངས་གཞན་ལྔ་གི་ཤར་ལ་བོད་མི་ཕལ་མོ་ཆེ་དེ་ཡོད་བསྡད་ཀྱི་དེ་འདྲ་ཅིག་ཆགས་བསྡད་འདུག་ཟེར་ནས་ཞུ་བ་ཡིན། ད་དེ་འདྲ་ཅིག་ང་ཚོ་སྐྱེས་ཏེ་ས་ཁྲ་ལ་ནི་སྐྱེས་ཡོད་དུས་བོད་གངས་རི་གི་ལྗོངས་ཀྱི་ས་ཆ་དེ། དེ་ནས་རིག་གནས་ཧ་ཅང་ཕུན་སུམ་ཚོགས་པ་དར་མྱོང་མཁན་དེ་རི་བོ་དང་ཆུ་བོ་གྲགས་ཅན་ཧ་ཅང་ཡོད་བསྡད་མཁན་འཛམ་བུ་གླིང་གི་མི་མང་པོ་ཅིག་ཡིད་སྨོན་ཤོར་དགོས་ས་གི་ས་ཆ་འདྲ་བོ་ཅིག་ཡིན་དུས། ཡིན་ན་ཡང་རང་མི་རིགས་ཀྱི་མི་དེ་ཚོ་ད་དེ་རིང་ཁ་སང་དཔལ་འབྱོར་འཕེལ་རྒྱས་ལ་བསྟུན་ནས་མདོ་དབུས་ཁམས་གསུམ་ལ་སྐོར་ར་མང་པོ་ཅིག་བརྒྱབ་ནས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དེ་ནས་དགོན་པ་གྲགས་ཅན་རི་བོ་གྲགས་ཅན་ཆུ་བོ་གྲགས་ཅན་ལ་སོགས་པ་གི་དེ་འདྲ་གི་གནའ་ཤུལ་དང་ཡུལ་ལྗོངས་མང་པོ་ཅིག་ཧ་མ་གོ་བ་དང་དེ་འདྲ་ཅིག་གི་དཀའ་ངལ་འཕྲད་འདུག་གི་ཡོད་པ་དེ་བརྒྱ་ཆ་100་འདྲ་བོ་ཅིག་གི་མཐོང་གི་འདུག་དེ་ཡིན་དུས་མ་འོངས་པ་ལ་ང་ཚོ་བོད་གངས་རི་ལྗོངས་ཀྱི་མཛེས་བརྗིད་ཡིད་དབང་འཕྲོག་པའི་གི་དེ་ནས་ང་ཚོ་ས་ཆུ་རི་ལ་སོགས་པ་དེ་ཚོ་ངོ་སྤྲོད་ཡང་དག་པ་ཅིག་བྱེད་ཐུབ་རྒྱུ་དེ་ང་ཚོ་མི་རིགས་ཀྱི་འོས་འགན་འདྲ་བོ་ཅིག་ཡིན་དུས། མ་འོངས་པ་ལ་ང་ཚོ་དེ་ས་ཡི་ཁ་མདོག་གསུམ་གྱི་དེ་ལ་ཡོད་རྒྱུ་གི་དགོན་གནས་དང་ཆུ་བོ་དང་རི་བོ་དང་ལ་སོགས་པ་གི་གནའ་ཤུལ་དང་གནའ་རྫས་དང་དེ་ནས་ག་རེ་འདྲ་ཅིག་ཡོད་ན་ཡང་དེ་ངོ་སྤྲོད་བསྡུས་བསྡུས་འདྲ་བོ་ཅིག་བྱེད་ཐུབ་པའི་རེ་བ་དང་སྨོན་འདུན་དེ་འདྲ་ཅིག་ཡོད། དེ་ནས་དེ་འདྲ་ལ་དགའ་མོས་ཡོད་མཁན་ཡོད་ན་དོ་ཁུར་རེ་གནང་དང་། མ་འོངས་པ་ལ་ས་ཡི་ཁ་མདོག་གསུམ་གྱི་དེ་ལ་ཡོད་རྒྱུ་གི་དགོན་པ་དང་རི་བོ་དང་ཆུ་བོ་ལ་སོགས་པ་གྲགས་ཅན་གང་དང་གང་ཡོད་ན་ངོ་སྤྲོད་བརྒྱ་ཆ་100་གི་ཞུ་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས།